འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་དྲན་སོང་། བརྙན་ཐུང་བཟོས་དེ་རིང་ག་རེ་བཟོ་དགོས་ཡིན་ལབ་ན། དེ་རིང་ང་ཚོ་ག་ས་ཨ་རུ་ན་ཅལ་ནས་མཁན་པོ་ཚེ་རིང་རྡོ་རྗེ་ལགས་ཕེབས་ནས་ད་ཉི་མ་ཨོ་ཙི་འགྲོ་རེད། ཁ་སང་དབང་གནང་ཡོད་རེད། ད་དེ་རིང་ཡང་བཀའ་སློབ་དེ་འདྲ་གནང་རེད་ཤག་དེ་བྱས་ནས་དེ་འདུག་པ་ལ། རྫོང་ཁ་ལ་ད་ནང་བཞིན་གྱི་ཁོ་རང་ཚོ་ཡང་སྦྱིན་བདག་འདུག་ཞལ་ལག་དེ་ཚང་མ་ཉིན་གུང་ཞལ་ལག་དེ་ཚང་མ་གྲ་སྒྲིག་རེད་ཤག་དེ་བྱས་ནས་དེ་སྐོར་ལ་ང་བརྙན་ཐུང་ཅིག་བཟོས་ན་བསམ་སོང་དྲན་སོང་། དེ་མི་མང་ཚང་མ་ལ་བརྙན་ཐུང་འདི་སྤྲོ་པོ་དང་སྙན་པོ་ཡོང་ཡག་གི་རེ་བ་ཡོད། དེ་བྱས་ནས་དེ་ཚང་མ་ཡག་པོ་བྱས་ནས་གཟིགས་རོགས་གྱིས་ཟེར། ངས་ད་ལྟ་དེ་ཞུ་ལ་ངས་དེ་ག་རེ་ཟ། མི་མང་ཚང་མ་ཕེབས་ཀྱི་རེད། དེ་ཞལ་ལག་བཟོ་སྟངས་དང་ད་མཁན་པོ་ཕེབས་ཀྱི་རེད། དེ་ངས་སྟོན་གི་སྟོན་གི་བྱེད་དགོས། ཚང་མ་ཁྱེད་རང་ཚོ་ལ། དེ་རིང་ཨ་ནི་རྒྱལ་སྲས་ལག་ལེན་དེ་ཡིན། ད་སྤྱིར་བཏང་ཁྱེད་རྣམ་པ་ཚང་མ་གིས་བསམ་བློ་བཏང་ཡ་དེ། ད་དེ་རིང་འདི་པ་ལ་ཆུ་ཚོད་1ཡིན་ན་འདྲ། 1དང་ཕྱེད་ཀ་ཡིན་ན་འདྲ། ཆུ་ཚོད་2ཡིན་ན་འདྲ། དེའི་ནང་ལོགས་ལ། རེད་འདུག་སྔོན་མ་མ་ཤེས་པ་གཅིག་ཆོས་ཀྱི་ཚིག་ཡིན་ན་འདྲ། ཆོས་ཀྱི་དོན་དག་ཡིན་ན་འདྲ། ཤེས་པ་བྱེད་དགོས་བསམ་ཡིན་ན་དང་པོ་རང་ནས་སོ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 འི་སེམས་པ་ནང་ལ་བློ་ཁོག་སེམས་ཤུགས་གདེང་ཚོད་སྐྱེ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། དེ་འདྲའི་གི་བློ་ཁོག་གདེང་ཚོད་སྤོབས་པ་དེ་འདྲ་མེད་པ་ཡིན་ན། ཆུ་ཚོད་1ཡིན་ནའང་འཕྲོ་བརླག་འགྲོ་སྲིད་ཀྱི་རེད། ཆུ་ཚོད་1དང་ཕྱེད་ཀ་ཡིན་ནའང་འཕྲོ་བརླག་འགྲོ་སྲིད་ཀྱི་རེད། དུས་ཚོད་འཕྲོ་བརླག་མ་གཏོང་བ་ཅིག་ད་ཡང་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཤེས་ཀྱི་མི་འདུག་མ་ཤེས་ན་ག་རེ་བྱེད་དགོས་རེད། བསམ་བསམ་འདྲ་ཅིག་རང་བཞིན་གྱིས་སེམས་པ་དཔའ་ཞུམ་འགྲོ་རེད། སེམས་ཤུགས་ཆག་འགྲོ། དེ་འདྲ་ཡང་ཡོང་གི་ཡོད་རེད། ད་ས་སྐྱ་པཎྜི་ཏ་གིས་གསུངས་ཡོད་རེད། སྐྱེ་བ་སྔོན་མ་མ་སྦྱངས་པར། ཚེ་འདི་བླུན་པོ་གྱུར་མཐོང་ངེས། ཕྱི་མ་བླུན་པོ་སྐྱེ་དོགས་ན། ཚེ་འདི་དཀའ་ཡང་མེད་སྦྱངས། ད་ང་རང་ཚོ་མི་གི་རིགས་དེ་འདྲ་མི་འདྲ་ཡིན་པ་ཡིན་དུས་ཁ་ཤས་ལས་སླ་པོ་ཅིག་ནས་ལམ་སང་ཤེས་འགྲོ་མཁན་ཅིག་ཁ་ཤས་ག་ཚོད་ཨུ་ཚུགས་བརྒྱབ་ན་ཤེས་ཡ་མེད་དེ་མེད་ཅིག་དཀའ་ལས་ཁག་པོ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་ག་རེ་རེད་ཟེར་ན། སྐྱེ་བ་སྔོན་མ་ལ་ང་ཚོ་སློབ་སྦྱོང་བྱས་ཡོད་མ་རེད། སྐྱེ་བ་སྔོན་མ་ལ་སློབ་སྦྱོང་མ་བྱས་པ་ལ་བརྟེན་ནས་ཚེ་འདི་ལ་ང་ཚོ་སློབ་སྦྱོང་ལས་སླ་པོ་ཅིག་མ་ཤེས་པ་བྱས། ཨ་ནི་ག་རེ་རེད། འཐོམ་འཐོམ་འདྲ་བོ། ལྐུགས་པ་འདྲ་བོ། དེ་འདྲའི་རེད་ཀྱི་ཡོད་ན། ད་ཚེ་འདི་ལ་ཅིག་འཐོམ་འཐོམ་འདྲ་བོ་ཅིག་ལྐུགས་པ་འདྲ་བོ་སློབ་སྦྱོང་བྱེད་ཐབས་མེད་པ་ཡིན་ན། སྐྱེ་བ་ཕྱི་མ་བ་ཡོང་སྲིད་ཀྱི་རེད་ད། དེ་ཡིན་དུས། སྐྱེ་བ་ཕྱི་མ་མ་ཡོང་ཡ་ཆེད་དུ་ཚེ་འདི་ལ་དཀའ་ལས་ཁག་པོ་ཡོད་ན་ཡང་སློབ་སྦྱོང་བྱེད་ཡ་ལ་བརྩོན་འགྲུས་བྱེད་དགོས་ཀྱི་རེད། ས་སྐྱ་པཎྜི་ཏས་དེ་འདྲ་གསུངས་ཡོད་པ་ཡིན་དུས། ད་ང་རང་ཚོ་གི་མི་ཚེ་འདི་ནང་པ་སངས་རྒྱས་པའི་ཆོས་ལུགས། ཧིན་དུ་གི་ཆོས་ལུགས། དེ་འདྲ་ལ་བསམ་བློ་བཏང་བཞག་ཡོད་ན་ང་ཚོ་གི་སྐྱེ་བ་ཚེ་རབས་ཟེར་མཁན་དེ་རྩ་ནས་གྲངས་ཀ་རྒྱག་མ་ཤེས་པ་ཅིག་སྐྱེ་བ་སྔོན་མ་ལ་འགྲོ་ཚར་བ་ཅིག་ད་དུང་ཡིན་ན་ཡང་སྐྱེ་བ་ཕྱི་མ་ཟེར་མཁན་དེ་ག་ཚོད་སྐྱེ་གི་ཡོད་མེད་ཕལ་ཆེར་གྲངས་ཀ་རྒྱག་མ་ཐུབ་པ་ཅིག་ཡིན་ན་ཡང་ཆོས་ཡག་པོ་ཅིག་ཉམས་ལེན་བྱས་ན་སྐྱེ་བ་ཕྱི་མ་ཟེར་མཁན་དེ་མཇུག་རྫོགས་ཡ་ཡོད་པ་ཅིག་རེད། དཔེར་ན། བྱང་ཆུབ་སེམས་དཔའ་གི་ཡོན་ཏན་ཅིག་ཐོབ་སོང་བ་ཡིན་ན། ངན་སོང་གསུམ་ལ་སྐྱེ་མ་དགོས་པ་རྒྱུན་ཆད་ཡ་ཅིག་ཉན་ཐོས་དགྲ་བཅོམ་པ་གི་འབྲས་བུ་འདྲ་ཅིག་ཐོབ་སོང་བ་ཡིན་ན་སྲིད་པ་ཁམས་གསུམ་འཁོར་བ་ལ་སྐྱེ་མ་དགོས་ཡ་རྒྱུན་ཆད་ཡ་ཅིག་དེ་ནས་རིམ་པས་བཞིན་དུ་སངས་རྒྱས་ཀྱི་འབྲས་བུ་ཐོབ་སོང་བ་ཡིན་ན། དེ་ནི་ང་ཚོ་ འཁོར་བ་ལ་རྩ་ནས་སྐྱེ་མི་དགོས་པ། ད་དཔེར་ན་བྱང་ཆུབ་སེམས་དཔའ་མཐོང་ལམ་གྱི་ཡོན་ཏན་འདྲ་ཅིག་ཐོབ་སོང་བ་ཡིན་ན་ཡང་འཁོར་བ་ལ་སྐྱེ་མ་དགོས་པ་ཕལ་ཆེར་རྒྱུན་ཆད་འགྲོ་གི་རེད། སྐྱེ་བ་སྔོན་མ་དེ་ང་ཚོ་གྲངས་ཀ་རྒྱག་ཐུབ་ཀྱི་ཡོད་མ་རེད། ཡིན་ན་སྐྱེ་བ་ཕྱི་མ་དེ་ང་ཚོ་རྒྱུན་ཆད་ཡ་ཡོད། གྲངས་ཀ་རྒྱག་ཡ་ཡོད། མཚམས་བཅད་ཡ་ཡོད། ཆོས་སྒྲུབ་མཁན་ཅིག་གི་བསམ་བློ་བཏང་ན། ཆོས་མ་སྒྲུབ་མཁན་ཅིག་གི་བསམ་བློ་བཏང་ན་ཡང་སྐྱེ་བ་ཕྱི་མ་ཡང་གྲངས་ཀ་ཕལ་ཆེར་རྒྱག་ཐུབ་ཡ་མེད་པ་ཅིག་ང་ཚོ་འཁོར་བ་ལ་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་དང་པོ་རང་ནས་ཚང་མ་གིས་སེམས་ཡག་པོ་ཞིག་བསམ་བློ་བཏང་ནས། ཏན་ཏན་གྱིས་ཤེས་པ་བྱེད་ཀྱི་ཡིན་བསམ་པ་ཅིག་བསམ་བློ་བཏང་ཡ་གལ་ཆེན་པོ་རེད། འོ་ད་ལྟ་འདི་ན་དང་པོ་ལ་གཟིགས་ཡ། དེ་ལ་རྒྱལ་བའི་སྲས་པོ་ཐོགས་མེད་བཟང་པོ་དཔལ་གྱིས་མཛད་པའི། འདི་དཔེ་ཆ་མཛད་མཁན་གྱི་མཚན་རེད། རྒྱལ་བའི་སྲས་པོ་ཐོགས་མེད་བཟང་པོ་དཔལ་ཟེར་མཁན་འདི། ད་ཁོང་གིས་མཛད་བཞག་ཡ་གི་དཔེ་ཆ་དེ་ལ་མཚན་ག་རེ་རེད་ཟེར་ན་རྒྱལ་སྲས་ལག་ལེན་ཡིན། ད་རྒྱལ་སྲས་ལག་ལེན་འདི་ཁྱད་པར་ལ་ཟེར་ན་ད་ངས་དེ་རིང་ཁྱོད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡོད་རེད་བ། འགྲེལ་བཤད་ཞུ་བ་ལ་ས་བཅད། ག་ཚོད་ཡོད་རེད་ཟེར་ན། མཆོད་པར་བརྗོད་ཅིང་བརྩམ་པར་དམ་བཅའ་བ་ཟེར་མཁན་དེ་གཅིག་རེད། བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་ཟེར་མཁན་དང་གཉིས་རེད། མཇུག་གི་དོན་བསྡུ་བའོ་ཟེར་མཁན་དང་གསུམ་རེད། ད་མཆོད་པར་བརྗོད་ཅིང་བརྩམ་པར་དམ་བཅའ་བ་ཟེར་མཁན་དེའི་ས་བཅད་དེ་ལ། མཚན་སྨོས་པ། མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ། དེ་འདི་དཔེ་ཆ་འདི་གི་རྒྱལ་སྲས་ལག་ལེན་འདི་གི་ད་ཡན་ལག་རེད། ད་འདི་ནང་ལ་རི་མོ་གཅིག་བཀོད་འདུག་བ། དེ་ད་ཁྱོད་རང་ཚོ་ལ་སྐུལ་མ་རེད་བ། གྲོགས་པོ་ལགས་སྐུ་ཁམས་བཟང་ངམ། ཁྱེད་ཁོམ་པ་འདྲ་ཡོད་ན། འོ་ཇ་དང་། སྤྲང་དཀར། རྩམ་པ་བཞེས་ཞོར་དང་། རྒྱལ་སྲས་ལག་ལེན་གྱི་དཔེ་རིས་ལ་གཟིགས་རོགས་ཞུ། ད་དེ་ན་གཉིས་པ་ལ་གཟིགས་ཨ། མཚན་སྨོས་པ་ཟེར་མཁན་དེ། རྒྱལ་བའི་སྲས་ཀྱི་ལག་ལེན་37མ་བཞུགས་སོ། རྒྱལ་བའི་སྲས་ཟེར་མཁན་དེ་བྱང་ཆུབ་སེམས་དཔའ་གི་མཚན་རེད། ལག་ལེན་ཟེར་ན་ཆོས་ཉམས་ལེན་བྱེད་སྟངས། 37མ་ཟེར་ན་ཤོ་ལོ་ཀ་37། ཤོ་ལོ་ཀ་ཟེར་ན་ཚིགས་བཅད་བཞི་རེ་ལ་ཤོ་ལོ་ཀ་རེ་རེ་བརྩི་གི་ཡོད་རེད། དེ་འདྲ་པོ་ཅིག་37ཡོད། ད་ལག་པ་གི་རི་མོ་ཅིག་འདུག་བ། ད་འདི་ཚོ་ངས་མར་འགྲེལ་བཤད་ཞུ་བཞག་གོ། ལག་པ་ཡི་དེ་འདྲའི་བསམ་སྤྱོད་བཟང་པོ་དེ་ཁ་བཤད་ཙམ་མ་ཡིན་པར་ལག་ཏུ་ལེན་ན་རྒྱལ་སྲས་ལག་ལེན་ཡིན་པར་མཚོན། ད་རྒྱལ་སྲས་ལག་ལེན་ཟེར་ཡག་གི་དངོས་གནས་ཉམས་ལེན་བྱེད་ཡ་དེ། ཕ་རོལ་ཏུ་ཕྱིན་པ་དྲུག་མ་དེ་སྤང་དགོས་ཀྱི་རེད། ད་ཚུར་ཤོག་ཡི་གེ་ཆུང་ཆུང་ཅིག་འདུག་བ། དེ་ཚེ་སྤྱོད་ཚེ་རྣམ་གསུམ་གོས་ཀྱིས་བཀླུབས། འདི་ཡི་གེ་གཅིག་དེ་ནོར་བསྡད་ཤག་ཕྱག་རིན་པོ་ཆེ་དེ་ཡོད་མ་རེད། དེ་ཚེ་སྤྱོད་ཚེ་རྣམ་གསུམ་གོས་ཀྱིས་བཀླུབས། ཆུང་མའི་བྲན་དུ་བཀོལ་བའི་འཁོར་གསུམ་དོར། ཚེ་རབས་བསྟན་བཅོས་བཀླགས་པའི་བོད་སྨྱོན་ཚོགས། རྗེས་སུ་མ་ལུས་གཅེས་ཕྲུག་སྙིང་གི་བུ། ད་འདི་ཚོ་གྲྭ་པ་དེ་ཚོ་ལ་ཟེར་གི་ཡོད། དགོན་པ་ནང་ལ་ཡར་ཚོགས་པ་ཉོ་ཚོགས། དེ་ནས་ཕྱི་ལོགས་ལ་ཞབས་བརྟན་འདྲ་པོ་འགྲོ་ན། དེ་ནས་གཟན་ཤམ་ཐབས་དེ་གོན་གི་རེད། དེ་ནས་ཡང་བསྐྱར་སོ་སོ་གི་སྐྱེ་དམན་མཉམ་དུ་བསྡད་ཡ་དང་ཁང་པ་ནང་ལ་བསྡད་དུས་སྒང་ལ་འཁོར་གསུམ་ཐོག་ལབ་དུས་སྒང་ལ་གྲི། མེ་མདའ། མདུང་། ད་གནའ་སྔ་མོ་བོད་ཀྱི་ལུགས་སྲོལ་རེད་དེ། བོད་ལ་ཡར་མར་ག་པར་འགྲོ་ནའང་དེ་ནི་གྲི་ཁུར་མེ་མདའ་ཁུར་མདུང་ཁུར་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་སོ་སོ་གི་སྐྱེ་བ་མང་པོ་ཅིག་འཕྲོ་བརླག་བཏང་གི་རེད། པའི་ཉེན་འཚོ་ལམ་དུ་བ་དེ་ཡིན་དུས་གྲགས་པ་འཇོམས་པ། དེ་ཚོ་གི་མཉམ་དུ་གྲོགས་པོ་མ་བྱེད། ད་ཡི་གེ་ཆུང་ཆུང་དེ་གཅིག་མ་རེད་འདི། རྒྱན་དང་གོས་ནོར་མལ་སྟན་ལ་སོགས་པ། ན་ཆུང་གཞན་དང་ཐུན་མོང་ལྟར་བྱས་ན། གྲོགས་ངན་སྐྱོན་གྱིས་སྨིན་པའི་ས་བྲུས་ཏེ། མི་ཆགས་རང་སེམས་ཀྱི་དུས་འཆི་བ་ཡིན། ད་སོ་སོ་གི་རྒྱན་ཆ་རྒྱུ་ནོར་རྫས། མལ་ཟེར་ན་དུག་ལོག་བཀབ་ཡ། སྟན་ཟེར་ན་གདན་གོ། དེ་ཚོ། དེ་ནས་ན་ཆུང་ཟེར་དུས་སྒང་ད་ལོ་ཆུང་ཆུང་དེ་ཚོ་ལ་སྤྲད། དེ་ནས་དགའ་པོ་བྱེད། དེ་འདྲས་བྱེད་བསྡད་པ་ཡིན་ན། དེ་ཚོའི་གྲོགས་པོ་ངན་པ་དེ་ཚོ་གིས་དེ་ནས་སོ་སོ་མི་ཚེ་དེ་སྡུག་ཅག་བཟོ་གི་རེད། དེ་ནས་མི་གིས་ཡང་འཕྱ་ལད་རྒྱག་གི་རེད། སོ་སོ་རང་ཉིད་ཡང་འགྱོད་པ་སྐྱེ་གི་རེད། དང་པོ་སྔོན་ནས་གཟབ་གཟབ་བྱེད་དགོས་རེད་མ་གཏོགས། རྗེས་སུ་འགྱོད་པ་སྐྱེས་ན་ཡང་དེ་ནི་ཕྱི་ཚར་བ་རེད། ང་ད་ནི་ན་འགྲོ་བ་མ་རབས་གྲོགས་དང་འགྲོགས་དང་སྡུག་གི་མུན་པ་འཐིབས་ཡོང་ཟེར། ད་མ་རབས་གྲོགས་པོ་ངན་པ་དེ་ཚོ་མཉམ་དུ་འགྲོ་བ་ཡིན་ན་དེ་ནི་སྡུག་བསྔལ་མང་པོ་ཡོང་གི་རེད། ད་འདི་ཟ་ཁང་ཅིག་འདུག་ཨ། དམར་ཟས་ཁང་ཟེར་དུས་ཤ་བཙོང་ཡ་གི་ཟ་ཁང་། ཤ་རིགས་སྣ་ཚོགས། ཆང་རིགས་སྣ་ཚོགས། ཉལ་ཐ་སོགས་ཡོད། དགའ་བསུ་ཞུ། ཤ་རིགས་འདྲ་མི་འདྲ་ཡོད། ཆང་གི་རིགས་འདྲ་མི་འདྲ་ཡོད། དེ་ནས་ཐ་མག་འཐེན་ཡ། ཉལ་ཐ་ཟེར་ན་ཐ་མག་འཐེན་ཡ། ད་འདི་ན་བླ་མ་ཅིག་བྲིས་བཞག་འདུག་བ། བླ་མ་གི་སེམས་ནང་ནས་ཡ། ཕག་པ་ཅིག་བྲིས་འདུག་བ། དེ་གཏི་མུག་རེད། སྦྲུལ་ཅིག་བྲིས་འདུག་བ། དེ་ཞེ་སྡང་རེད། ཞ་དེ་ཅིག་བྲིས་འདུག་བ། དེ་འདོད་ཆགས་རེད། ད་ཁོ་ལ་ཉོན་མོངས་པ་དུག་གསུམ་དེ་སེམས་ནང་ལ་སླེབས་ཡོང་གི་ཡོད་རེད། དེ་སླེབས་དུས་འདིའི་ཚུར་ཕྱོགས་ལ་ཡང་ཞྭ་མོ་གོན་ཏེ་ངའི་སྐྱེ་དམན་ཅིག་འདུག་བ། བུ་མོ་ཅིག་ད་ཁོ་གི་ཁྲིད་འགྲོ་གི་ཡོད་རེད་ད། གྲྭ་པ་དེ། དེ་རིང་ང་ཡི་སེམས་ལ་སྔར་དྲན་མ་མྱོང་བའི་ཚོར་སྣང་གསར་པ་ཞིག་སྐྱེས་བྱུང་། འདི་ཅི་ཡིན་ནམ། གྲྭ་པ་དེ་ཐབས་ཆག་གོ་ཆག་ད་བུ་མོ་དེ་མཐོང་དུས་ད་སེམས་ནང་ཅིག་དྲན་ཡོང་ཟེར་བ། ད་ཁོ་རང་ཁོ་རང་ཧ་ལས་ནས་ག་རེ་ཡིན་ནམ། ད་བུ་མོ་དེ་གའི་ལག་པ་མཛུབ་གུ་བཙུགས་བྱས་ནས་ཕར་ཟ་ཁང་ནང་ལ་འགྲོ་ཟེར་ལབ་བསྡད་འདུག་ད་འདི་ཚུར་ཕྱོགས་ལ་བྱམས་དང་སྙིང་རྗེ་མེད་པར་འགྱུར། ད་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་སྐྱེས་སོང་བ་ཡིན་ན་སོ་སོ་གི་རྒྱུད་ལ་བྱམས་དང་སྙིང་རྗེ་མེད་པ་ཆགས་ཀྱི་རེད། བཙུན་པ་བཟང་པོ་ཡང་འགྲོ་ངན་གྱི་ཐུར་དུ་ཁྲིད་སོང་། ཨ་ཁ་ཁ། དེ་བླ་མ་ཡག་པོ་དེ་ཡང་གྲོགས་པོ་ངན་པ་བུ་མོ་དེ་གིས་མར་ཁྲིད་འགྲོ་གི་འདུག་དེ་འདྲས་བྱས་ན་ད་སྒོམ་པ་ཉམས། ཁོ་རིག་བསྡད་འདུག་ཨ། བསམ་པ་ཉམས། ཐོས་པ་ཉམས། དཔེ་ཆ། མ་ཎི་ལག་འཁོར་ཕྲེང་བ་ཚང་མ་གཡུག་དེ་ནས་འདི་བ་སྦག་སྦག་བཏང་ནས་འགྲོ་བསྡད་ཀྱི་འདུག་སྦག་སྦག་བཏང་གི། གློག་བརྙན་ཁང་ཟེར་དུས་ང་ཚོ་འདི་པིག་ཅར་ལྟ་ས། དེ་ནས་ལམ་ནག་པོ། ཁྱོད་གང་དུ་འགྲོ་བསམ་བློ་ཐོངས། ད་འདབ་མ་10པ་འདིའི་ནང་ལ། གྲོགས་པོ་ངན་པ་གྲོགས་པོ་བཟང་པོ་ཟེར་མཁན་དེ་རྩ་ནས་ངེས་པ་ཡོད་མ་རེད་ད། ཁ་ཤས་ཁ་ཤས་སོ་སོའི་ཕ་མ་ཡང་གྲོགས་པོ་ངན་པ་ཆགས་འདུག་ཁ་ཤས་ཁ་ཤས་སྐྱེ་དམན་ཡང་གྲོགས་པོ་ངན་པ་ཆགས་འདུག་ཁ་ཤས་ཁ་ཤས་དགྲ་བོ་ཡང་གྲོགས་པོ་བཟང་པོ་ཆགས་འདུག་དཔེར་ན་མི་ལ་རས་པ་གི་ཨ་ཁུ་དང་ཨ་ནེ། དེ་ལ་བརྟེན་ནས་དེ་མི་ལ་རས་པ་སངས་རྒྱས་པ་རེད་བ། ཕྱོགས་གཅིག་ནས་བསམ་བློ་བཏང་ན་ཨ་ཁུ་དང་ཨ་ནེ་གིས་མི་ལ་རས་པ་ལ་ཕན་ཐོགས་ཐུབ་པ་འདུག་ཡང་ཁ་ཤས་བོད་ཀྱི་ལུང་པ་ཡིན་ན་རེད། ག་པ་ག་ས་ཡོད་རེད། གྲྭ་པ་དེ་ཚོ། དེ་ནས་གྲྭ་པ་བྱེད་ལ་འགྲོ་གི་ཡིན། དགོན་པ་ནང་འགྲོ་གི་ཡིན་ཟེར་དུས་ཕ་མ་གིས་རྐང་བཙུགས་ནས་བཏང་གི་ཡོད་མ་རེད། ཡིན་རྒྱུ་ཕ་མ་གིས་ག་རེ་དྲན་གི་ཡོད་རེད། སྤུ་གུ་ལ་དཔེ་བརྩེ་བ་ཡོད་མདོག་ཅིག་ཐག་རིང་པོ་དེ་འདྲ་འགྲོ་བཞག་ན་ང་ཚོ་སེམས་ཁྲལ་ཡོང་གི་འདུག་ཐག་རིང་པོ་དེ་འདྲ་འགྲོ་བཞག་ན་ཤི་དུས་སྒང་ལ་ང་ཚོ་ཐུག་ས་མ་རེད། དེ་འདྲའི་སྐད་ཆ་འདྲ་མི་འདྲ་བཤད་བྱས་ནས་སྤུ་གུ་ཁ་ཤས་གྲྭ་པར་འགྲོ་འདོད་ཡོད་ན་ཡང་གྲྭ་པ་མ་བཏང་གི། ཕ་མ་གིས། ད་དུང་བརྩེ་བ་གིས་བཏང་གི་མེད་མདོག་མདོག་བྱེད་ཀྱི་ཡོད་རེད་དེ། དོན་ལ་བརྩེ་བ་ཆགས་ཡོད། དེ་ཡིན་དུས་ཕ་མ་གིས་སྤུ་གུ་ལ་གནོད་སྐྱེལ་མཁན། ཁྱོ་ག་གིས་སྐྱེ་དམན་ལ་གནོད་སྐྱེལ་མཁན། སྐྱེ་དམན་གྱིས་ཁྱོ་ག་ལ་གནོད་སྐྱེལ་མཁན། སྤུན་སྤུན་ཀྱག་ནང་ཕན་ཚུན་ལྟ་དུས་སྒང་ལ་གནོད་སྐྱེལ་གྱི་ཡོད་མ་རེད་མ་གཏོགས། ཡག་པོ་བསམ་བློ་བཏང་ན་གནོད་སྐྱེལ་བསྡད་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ནས་སོ་སོ་ལ་གནོད་སྐྱེལ་བསྡད་མཁན་དེ་གིས་ཡག་པོ་བསམ་བློ་བཏང་དུས་སོ་སོ་ལ་ཕན་ཐོགས་ཏེ་དེ་འདྲ་ཡང་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་ཧ་ཅང་གི་སོ་སོ་གི་གྲོགས་པོ་ཡིན་ཟེར་མཁན་དེ་ཚོ་ལ་ཞེན་ཆགས་ཆེན་པོ་མ་བྱེད། སོ་སོ་ལ་གནོད་བྱེད་ཀྱི་འདུག་ཟེར་མཁན་དེ་ལ་ཧ་ཅང་གི་ཁོང་ཁྲོ་ཞེ་སྡང་མ་བྱེད་ནས་ཅིག་ཏོག་ཙམ་བཏང་སྙོམས་འདྲ་པོ་བྱེད། དེ་འཁོར་བ་ཟེར་མཁན་དེ་འཁྲུལ་སྣང་རེད། དེ་ནི་འཁྲུལ་སྣང་དེ་ལ་ངེས་པ་ཡོད་མ་རེད། མཐུན་པོ་ཡོང་མཁན་ནི་མ་མཐུན་པ་ཆགས་ཀྱི་རེད། མ་མཐུན་པ་ཡོང་མཁན་དེ་མཐུན་པོ་ཆགས་ཀྱི་རེད། ཕན་ཐོགས་ཀྱི་འདུག་བསམ་རེད་མཁན་དེ་གིས་གནོད་སྐྱེལ་གྱི་ཡོད་རེད། གནོད་སྐྱེལ་གྱི་འདུག་བསམ་རེད་མཁན་དེ་གིས་ཕན་ཐོགས་ཀྱི་ཡོད་རེད། ད་འདབ་མ་11། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་བསྟེན་པ་བཤེས་གཉེན།